ཨོ། ལོ་རིམ་དང་པོ་གི་སྐྱེ་དངོས་སློབ་ཚན་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨོ། ད་ནི་ང་རང་ཚོས་ད་ལྟ་སྐྱེ་དངོས་སློབ་ཚན་ངོ་སྤྲོད་དེ་མུ་མཐུད་ནས་འགྲོ་གི་ཡིན། ཨོ། ད་ལྟ་འདི་གི་ད་ལེ་ཚན་སྔོན་མ་དེ་ནང་ལ་ང་ཚོ་གི་ད་ལྟ་ཨོ་ཕྲ་ཕུང་དང་དེ་འདྲ་སྐོར་ལ་ཞུས་ཡོད་རེད། ལྷག་པར་དུ་ང་ཚོས་ད་ཕྲ་ཕུང་གི་ནང་ལ་ཡང་དབང་ཆ་དེ་འདྲ་མང་པོ་ཡོད། ཨོ། དེ་ཚོའི་སྐོར་ལ་ང་ཚོས་ད་ངོ་སྤྲོད་བསྡུས་བསྡུས་ཤིག་ཞུས་ཟིན་པ་རེད། ཨོ། དེ་ནས་ད་ལྟ་ཚན་པ་འདི་ནང་ལ་ང་ཚོས་ད་ལྟ་ད་ཕྲ་ཕུང་ཆ་བགོས་ཟེར་དེའི་སྐོར་ལ་ཞུ་གི་ཡིན། ད་ཕྲ་ཕུང་ཆ་བགོས་ཟེར་དེ་སྤྱིར་བཏང་ང་ཚོས་ད་སྐྱེ་དངོས་རིག་པའི་ནང་ནས་ཧ་ཅང་གི་གལ་ཆེན་པོ་ཆགས་བསྡད་ཡོད་ར། ད་གཙོ་བོ་དེ་ད་སྐྱེ་དངོས་གཅིག་གི་ཁོ་རང་གི་རྒྱུན་དེ་གནས་མ་གནས་དེ་ད་གཙོ་བོ་གི་ད་ལྟ་ཕྲ་ཕུང་ཆ་བགོས་ཀྱི་རིམ་པ་དེ་ཡག་པོ་ཅིག་འགྲོ་མ་འགྲོ་ལ་རག་ལས་ཀྱི་ཡོད་ར། འོ། དེ་བྱེད་དུས་ཙམ་པ་ལ་ད་ཕྲ་ཕུང་ཆ་བགོས་ཟེར་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། འོ། དེ་ནས་ད་ལྟ་ཕྲ་ཕུང་ཆ་བགོས་ཟེར་དེ་དབྱིན་ཇིའི་ནང་ནས་ཞུས་ན་cell division ལབ་གི་འདུག་འོ། རྣམ་པ་ཚོས་མཁྱེན་མཁྱེན་པ་རེད། cell ལབ་ན་ད་ལྟ་ཕྲ་ཕུང་རེད། division ལབ་དུས་ཙམ་པ་ལ་བགོ་བཤའ་བརྒྱབ་པ་ར། འོ། ད་ལྟ་འདིའི་སྐོར་ལ་ད་མུ་མཐུད་ནས་ཞུ་གི་ཡིན། འོ། དེ་ནས་ད་ལྟ་ཁ་རྩང་ང་ཚོས་ད་ཕྲ་ཕུང་གི་རྣམ་གཞག་ངོ་སྤྲོད་བྱ་དུས་ཙམ་པ་ལ་ང་ཚོས་ཞུས་ཟིན་པ་རེད། ད་སྤྱིར་བཏང་ང་རང་ཚོའི་གཟུགས་པོ་དེ་ད་ཕྲ་ཕུང་གིས་གྲུབ་པ་ར། ང་ཚོའི་གཟུགས་པོ་གི་ད་ཆ་ཤས་ཚང་མ་གི་ད་ཁོ་རང་གི་གྲུབ་ཆ་དེ་ཕྲ་ཕུང་ཆགས་འགྲོ་གི་ར། དེ་ལྟ་བུའི་ཕྲ་ཕུང་དེ་ཕར་ང་ཚོས་ཚུར་ཅིག་བསྡུས་ན་གཙོ་བོ་གཉིས་ཀྱི་ནང་ལ་འདུ་གི་འདུག་ར། གཙོ་བོ་གཉིས་ནང་གཅིག་རེད། ད་དེ་ལ་ལུས་ཀྱི་ཕྲ་ཕུང་དང་མཚན་མའི་ཕྲ་ཕུང་ཟེར་གི་འདུག་ལུས་ཀྱི་ཕྲ་ཕུང་ལབ་ཡ་དེ་དབྱིན་ཇིའི་ནང་ནས་somatic cell ལབ་ཡ་དང་། མཚན་མའི་ཕྲ་ཕུང་ལབ་ཡ་དེ་ལ་sex cell ལབ་གི་འདུག་འོ། འདི་གཉིས་ནང་ལ་འདུ་འགྲོ་གི་འདུག་ད་དཔེ་ཆ་བཞག་ན་ང་རང་ཚོའི་ལུས་ཀྱི་ནང་ལ་ཡང་ཕྲ་ཕུང་ཧ་ཅང་མང་པོ་ཡོད་ར། ད་རྣམ་པ་ཚོས་འདི་པར་འདི་སྒང་ལ་གཟིགས་ཡིན་ན་འདི་ལ་དཔེ་ཆ་བཞག་ན་ང་རང་ཚོའི་གཟུགས་པོའི་ནང་ལ་དཔེར་ན་ད་པགས་པའི་ཕྲ་ཕུང་ཡོད་རེད། ད་ག་ནང་བཞིན་ང་ཚོ་ལ་ད་ཁྲག་གི་ཕྲ་ཕུང་ཟེར་ཡ་ནང་། ད་ག་ནང་བཞིན་ང་ཚོ་ལ་རྒྱུ་མའི་ཕྲ་ཕུང་། དེ་ནས་ད་འདི་ཁྲག་གི་ཕྲ་ཕུང་། དེ་ནས་འོ་ཤ་གནད་ཀྱི་ཕྲ་ཕུང་ཟེར་ཡ་ནང་། དབང་རྩ་ཕྲ་ཕུང་ཟེར་ཡ་ནང་། དེ་ལྟ་བུའི་ད་ཕྲ་ཕུང་ཧ་ཅང་མང་པོ་ཡོད་ར། གང་ལྟར་ང་ཚོའི་གཟུགས་པོ་དེ་ད་ཕྲ་ཕུང་གི་གྲངས་ཀ་མ་སོང་ད་ཁྲག་ཁྲིག་མང་པོ་གི་གྲུབ་རྒྱུ་ཆགས་བསྡད་ཡོད་ར། འོ། དེ་གཅིག་གཅིག་དེ་ནས་ད་ག་ནང་བཞིན་ང་ཚོའི་གཟུགས་པོའི་ནང་ལ་ཡང་ཕྲ་ཕུང་གཞན་པ་གཅིག་ལ་ད་མཚན་མའི་ཕྲ་ཕུང་ཟེར་དེ་ར། ད་རྣམ་པ་ཚོས་པར་འདི་སྒང་ལ་གཟིགས་ཡིན་ན་འདི་ང་ཚོའི་སྒོར་སྒོར་དེ་ང་ཚོ་གི་ད་ཁམས་དམར་དེ་ཁམས་དམར་ཕྲ་ཕུང་ཆགས་བསྡད་ཡོད་ར། འོ། བུ་མོ་དེ་ཚོ་ལ་ཁམས་དམར་ཕྲ་ཕུང་ཡོད་ར། དེ་ནས་འདི་ང་ཚོ་གི་ད་ཁམས་དཀར་ཕྲ་ཕུང་རེད། འོ། དེ་བྱེད་དུས་ཙམ་པ་ལ་ང་རང་ཚོའི་ད་ཕྲ་ཕུང་དེ་ལུས་ཀྱི་ད་ནང་གི་ཕྲ་ཕུང་དེ་ཚུར་བསྡུས་ན་གཙོ་བོ་ལུས་ཀྱི་ཕྲ་ཕུང་ཟེར་ཡ་དང་མཚན་མའི་ཕྲ་ཕུང་གཉིས་ཀྱི་ནང་ལ་འདུས་འགྲོ་གི་འདུག་ར། འོ། དེ་གཅིག་གལ་ཆེན་པོ་ཅིག་རེད་ཤག་འོ། དེ་ནས་ད་ལྟ་ང་ཚོ་གི་ད་ཕྲ་ཕུང་ཆ་བགོས་ཟེར་དེ་གི་སྐོར་ལ་མ་ཤེས་སྔོན་ལ་ང་ཚོ་ལ་ཡང་ཤེས་དགོས་ཡ་ནང་གཙོ་བོ་ཁ་ཤས་ཅིག་འདུག་ར། འོ། དེ་ཚོའི་སྐོར་ལ་ངོ་སྤྲོད་བསྡུས་བསྡུས་ཅིག་བྱེད་ཀྱི་ཡིན། ད་དང་པོ་དེ་ལ་ང་རང་ཚོས་ད་ཤེས་དགོས་ཡ་དེ་ཕྲ་ཕུང་རེད། ད་གོང་ནས་མང་པོ་ཞུས་ཟིན་པ་རེད། ཕྲ་ཕུང་རེད། ད་ཕྲ་ཕུང་གི་ཁ་རྩང་གོང་ནས་ཞུས་པ་རེད། ཕྲ་ཕུང་གི་འདི་ད་དེ་གཉིས་ནང་ལ་ང་ཚོ་གི་ད་ལྟ་ཕྲ་ཕུང་གི་དཀྱིལ་ལ་ང་ཚོ་ཕྲ་ཕུང་གི་ལྟེ་སྙིང་ཡོད་ར། འོ། དེ་ནི་ད་ལྟ་ཕྲ་ཕུང་གི་ལྟེ་སྙིང་རེད། ད་རྣམ་པ་ཚོས་འདི་པར་འདི་སྒང་ལ་གཟིགས་ཡིན་ན། ད་འདི་སྤྱིར་བཏང་ཕྲ་ཕུང་གི་ད་ཕྲ་ཕུང་གི་ལྟེ་སྙིང་དེ་ང་ཚོ་ཚུར་ལེན་ཡིན་ན་འདི་འདྲ་བྱེད་ཀྱི་ར། ད་ཕྲ་ཕུང་ཁོ་རང་དཀྱིལ་ལ་ལྟེ་སྙིང་ཡོད་ར། འོ། ད་ནི་ད་དུང་ང་ཚོ་ལྟེ་སྙིང་དེ་ཕར་ཁ་ནང་ཕྱིན་ན་ཕྲ་ཕུང་དེ་ལྟེ་སྙིང་ནང་ལ་ད་འདི་འདྲ་ཅིག་ཡོད་རེད། དཔེར་ན་ད་ཚོས་ཕུང་ཡོད་ར། ཕྲ་ཕུང་གི་དཀྱིལ་ལ་ཚོས་ཕུང་ཡོད་རེད། ཚོས་ཕུང་ཁོ་རང་གི་བཟོ་ལྟ་འདི་འདྲ་ནང་ཆགས་བསྡད་ཡོད་ར། འོ། འདི་ལ་ང་ཚོ་ཚོས་ཕུང་ཡིན། ད་ལྟ་ང་ཚོ་བོད་སྐད་ནང་ལ་ཚོས་ཕུང་ལབ་གི་འདུག་དབྱིན་ཇིའི་ནང་ནས་chromosome ལབ་ཡ་དེ་རེད། འོ། དེ་ནས་ད་ལྟ་འདི་གི་ཚོས་ཕུང་ལབ་ཡ་འདི་ལ་ཁོ་རང་ཡང་ཚོས་རྩི་ཆ་གཉིས་ནང་གཅིག་རེད། འདི་གི་ཁོ་རང་གཅིག་ནས་ཕར་ཕྱོགས་གཅིག་ལ་ཆ་གཅིག་བྱས། ཚུར་ཕྱོགས་ལ་ཆ་གཅིག་བྱས་ན་འདི་གི་ད་ཕྱོགས་ནང་རེ་རེ་ལ་རྐང་པ་ནང་གཉིས་གཅིག་ལ་ང་ཚོས་ག་རེ་ལབ་གི་རེད་ལབ་ན་ཚོས་རྩི་ལབ་གི་རེད་ར། ཚོས་རྩི་ལ་དབྱིན་ཇིའི་ནང་ནས་ད་ལྟ་འདི་ལ་chromatid ལབ་གི་འདུག་འོ། ད་ཚོས་ཕུང་གཅིག་ཁོ་རང་ད་chromatid ལབ་ཡ་འདི་ནས་གཉིས་ཀྱི་གྲུབ་རྒྱུ་ཆགས་བསྡད་འདུག་འོ། དེ་ནས་ང་ཚོས་ད་ལྟ་འདི་གི་ཚོས་ཕུང་དེ་ཡང་ཕར་ང་ཚོས་ཅིག་ཁོ་ནར་ནས་ལྟ་ཡིན་ན་འདི་འདྲ་ནང་གཅིག་ཅིག་ར། ད་ལྟ་གོང་ནས་ཞུས་ཡ་ནང་ཚོས་ཕུང་ཁོ་རང་ལ་རྐང་པ་མ་སོང་བཞི་ཅིག་འདུག་དེ་རྐང་པ་གཅིག་ང་ཚོས་ཕར་ཡང་ཁ་ནང་ཕྱེ་ན་འདི་འདྲ་ནང་གཅིག་ཅིག་ར། འདི་སྒང་ལ་འདི་ཚོ་རྣམ་པ་ཚོ་གཟིགས། འདི་ང་ཚོ་ཧི་སི་ཊོན་ལབ་ཡ་གི་སྤྲི་རྫས་དེ་རེད། ད་སྤྲི་རྫས་གཅིག་རེད་ར། འོ། དེ་ལྟ་བུའི་ད་ལྟ་ཧི་སི་ཊོན་སྤྲི་རྫས་སྒང་ལ་ང་ཚོ་DNA དེ་འདྲ་ཁོ་དཀྲིས་སྐོར་ནང་བརྒྱབ་བསྡད་ཡོད་རེད་ར། འོ། དེ་གཅིག་གཅིག་ད་རྡོག་རྡོག་དེ་འདི་གི་ང་ཚོའི་རྐང་པ་ནང་གཅིག་འདུག་ད་ཚོས་ཕུང་གཅིག་གི་རྐང་པ་དེ་ཕར་ང་ཁ་ནར་ནས་འདི་འདྲ་ནང་ཆགས་འགྲོ་གི་འདུག་རིང་པོ་ཆགས་འགྲོ་གི་འདུག་འདི་གི་མིང་ལ་ང་ཚོས་ད་ཚོས་སྐུད་ལབ་གི་འདུག་ཡང་ན་ཚོས་ཕུང་སྤྲི་སྐུད་ལབ་གི་རེད། ཡང་མིན་ན་ཚོས་སྐུད་ལབ་གི་འདུག་དབྱིན་ཇིའི་ནང་ནས་chromatin ལབ། chromatin ལབ་དེ་རེད་ར། འོ། འདི་ཚོ་ད་ལྟ་ང་ཚོས་ད་སྔོན་ལ་ཅིག་ཤེས་དགོས་འདུག་ད་ང་ཚོས་རྒྱུ་མཚན་ག་རེ་རེད་ལབ་ཡིན་ན། ང་ཚོས་ད་ཕྲ་ཕུང་ཆ་བགོས་འགྲོ་དུས་ཙམ་པ་ལ་ད་ཕྲ་ཕུང་གཅིག་གི་ནང་ལ་ཡོད་རྒྱུ་ཚང་མ་ཆ་བགོས་འགྲོ་དགོས་ར། དེའི་ནང་ནས་ལྷག་པར་དུ་ད་ལྟ་ཕྲ་ཕུང་གི་ད་ལྟ་ལྟེ་སྙིང་ནང་ལ་ཡོད་རྒྱུ་རིགས་རྫས་ཀྱི་རྒྱུ་ཆ་ལབ་ན་རེད། རིགས་རྫས་དེ་ཚོ་ཚང་མ་ཏག་ཏག་ཅིག་བགོ་བཤའ་ནང་བརྒྱབ་འགྲོ་དགོས་རེད། དེ་ལྟ་བུའི་ད་རིགས་རྫས་དེ་ཚོ་ཏག་ཏག་བགོ་བཤའ་ཅིག་རྒྱག་མ་ཐུབ་པ་ཡིན་ན་དེའི་རྐྱེན་གྱིས་ཡང་ང་ཚོ་ལ་ད་ན་ཚ་འདྲ་མི་འདྲ་ཡོང་ཡ་དང་དེ་འདྲ་ལ་ཡང་ཉེན་ཁ་འདུག་འོ། དེའི་རྐྱེན་གྱིས་ད་ཕྲ་ཕུང་གཅིག་ཆ་བགོས་འགྲོ་བ་ལ་ཕྲ་ཕུང་ཁོ་རང་ནང་ག་རེ་ཡོད་པ་དེ་ཚང་མ་ཆ་བགོས་འགྲོ་དགོས་པ་དེ་གལ་ཆེན་པོ་ཆགས་བསྡད་རེད། འོ། དེའི་ནང་ནས་སྤྱིར་བཏང་ད་ཕྲ་ཕུང་གི་ནང་ལ་དབང་ཆ་མང་པོ་ཞིག་ཡོད་རེད། ཁ་རྩང་གོང་ནས་ང་ཚོས་ཞུས་ཟིན་པ་རེད། དེའི་ནང་ནས་གཙོ་བོ་ད་ང་ཚོས་ད་ལྟ་སྐབས་སུ་བབ་པ་གཙོ་བོ་རིགས་རྫས་སྐོར་ལ་འབྲེལ་ཡོད་ཀྱི་ད་ཕྲ་ཕུང་གི་ཁྱད་ཆོས་དེ་ཚོ། འོ། བསྡུས་བསྡུས་ནང་ཞུས་ན་འདི་འདྲ་ཅིག་ཆགས་བསྡད་ཀྱི་འདུག་འོ། ད་ནི་ད་ལྟ་གོང་ནས་ང་ཚོས་ཞུས་ཟིན་པ་རེད། ད་ཕྲ་ཕུང་གི་དཀྱིལ་ལ་ད་ལྟ་ཚོས་ཕུང་ལབ་ཡ་ཡོད་ར། འོ་ཚོས་ཕུང་ཟེར་ཡ་དེ་ལ་ཡང་སྤྱིར་བཏང་ད་སྲོག་ཆགས་སོ་སོ་རེད། རྩི་ཤིང་སོ་སོ་རེད། ད་སོ་སོ་ལ་ད་ཚོས་ཕུང་གི་གྲངས་ཀ་ཡང་མ་འདྲ་མ་འདྲ་ཡོད་རེད། འོ་རྣམ་པ་ཚོས་འདི་ལ་གཟིགས་ཡིན་ན་འདི་པར་དེ་ང་ཚོ་ད་འགྲོ་བ་མི་གི་ད་ཚོས་ཕུང་ཆགས་བསྡད་ཡོད་རེད། དཔེར་ན་ང་རང་ཚོ་འགྲོ་བ་མི་གི་ཚོས་ཕུང་ནང་ལ། ཕྲ་ཕུང་རེ་རེའི་ནང་ལ་ཚོས་ཕུང་གྲངས་ཀ་46་46་ཡོད་རེད་ར། ད་46་བོ་དེའི་ནང་ནས་ང་ཚོ་གི་ད་ཆ་22་དེ། ད་ལྟ་ལུས་ཀྱི་དེ་ལ་ང་ཚོ་བཅུད་ཕུང་ལབ་གི་འདུག་ར། བཅུད་ཕུང་ལབ་དུས་ཙམ་པ་ལ་ལུས་ཀྱི་ད་ཚོས་ཕུང་ནང་ཆགས་འདུག་གི་རེད། དེ་ཆ་ཐ་མ་དེ་ང་ཚོ་གི་ད་ལྟ་མཚན་མའི་ཚོས་ཕུང་ཆགས་འདུག་རེད་ར། ད་རྡོག་རྡོག་དེ་ད་འགྲོ་བ་མི་གི་ང་ཚོ་གི་ད་ཕྲ་ཕུང་རེ་རེའི་ནང་ལ་ཚོས་ཕུང་གྲངས་ཀ་46་ཡོད་རེད། འོ་དེ་ནས་ད་ང་རང་ཚོའི་ད་ཚོས་ཕུང་དེ་ལ་བསྡུས་བསྡུས་ནང་ཡང་ཅིག་ལྟ་ཡིན་ན་ད་གིན་གོང་ནས་ཞུས་ཡིན་པ། ད་ལྟ་ཚོས་ཕུང་ལབ་དུས་ཙམ་པ་ལ་ཁོ་རོ་མོ་ཟོམ་ལབ་གི་འདུག་འོ་ད་ལྟ་ཞུ་ཡ་ནང་བཞིན་རེད། ད་འདི་ལ་རྣམ་པ་ཚོ་ཡང་ཅིག་གཟིགས་ཡིན་ན་ང་ཚོས་ད་ཚུར་དེ་སུ་ནར་ན། ད་འདི་ང་ཚོའི་ད་ཕྲ་ཕུང་ཆགས་འདུག་ར། ཕྲ་ཕུང་གི་ལྟེ་གཉིས་ར། ལྟེ་གཉིས་ནང་ལ་ད་ལྟ་ཚོས་ཕུང་ཡོད་རེད། ད་ལྟ་གོང་ནས་ཞུ་ཡ་ནང་བཞིན་གྱི་ང་ཚོ་འགྲོ་བ་མིའི་གི་ད་ལྟ། འོ་ང་ཚོ་ལྟེ་གཉིས་ནང་ལ། ཕྲ་ཕུང་གི་ལྟེ་གཉིས་ནང་ལ་ཚོས་ཕུང་གྲངས་ཀ་46་ཡོད་ར། དེ་ལྟ་བུའི་ད་ཚོས་ཕུང་གཅིག་ང་ཚོས་ཚུར་ནང་ནས་ནར་ཡིན་ན་འདི་འདྲ་ནོ་གཅིག་ར། ད་གིན་གོང་ནས་ཞུ་ཡ་ནང་། འོ་དེ་ནས་འདི་ལྟ་བུའི་ད་ཚོས་ཕུང་རྐང་པ་དེ་ཕར་ནར་ཡིན་ན་འདི་འདྲ་ནོ་གཅིག་གཅིག་རེད། འོ་འདི་གི་འདི་ལ་ང་ཚོ་ཧི་སི་ཊོན་ལབ་རེད། ཧི་སི་ཊོན་ལ་དཀྲི་རྫས་ཀྱི་ཡོད་རེད་འདིར། ད་འདི་ལྟ་ཧི་སི་ཊོན་དཀྲི་རྫས་ལབ་འདི་སྒང་ལ་ཌི་ཨེན་ཨེ་ཚང་མ་ཁོ་འདི་གི་སྒང་ལ་དཀྲི་སྐོར་རྒྱབ་འདུག་ཕར་ཁོ་ལ་འདི་སྒང་ལ་ཕར་དཀྲིས་བསྡད་ཡོད་རེད་ར། ཚང་མ་འདི་འདྲ་ནོ་གཅིག་ད་ཌི་ཨེན་ཨེ་ཕར་ནར་ན་འདི་འདྲ་རིང་པོ་ཞེ་པོ་ཆགས་འགྲོ་གི་འདུག་ད་ནི་ཌི་ཨེན་ཨེ་འདི་སྒང་ལ་ང་ཚོས་ད་རིགས་རྫས་དུ་དུམ་བུ་དུམ་བུ་བསྡད་ཡོད་རེད། ད་འདི་རིགས་རྫས་དུམ་བུ་དུམ་བུ་བསྡད་ཡོད་རེད་ར། ད་ང་རང་ཚོས་ད་ཚོས་ཕུང་འགའ་རེ་ང་ཚོས་ད་ཕྲ་ཕུང་འགའ་རེ་ཅིག་ཡིན་པ་ཡིན་ན་ང་ཚོའི་ལུས་ནས་ད་ཕྲ་ཕུང་གང་ཡང་རུང་བ་ཅིག་ཁྱོད་རང་ལེན་པ་ཡིན་ན། འོ་འདི་ནང་ནས་ང་ཚོ་ཚོས་ཕུང་གི་གྲངས་ཀ་དེ་ཚོ་ཚང་མ་གཅིག་པ་གཅིག་རྐྱང་ཆགས་བསྡད་རེད། ད་ག་ནང་བཞིན་རིགས་རྫས་དེ་ཚོ་ཚང་མ་ཡང་གཅིག་པ་གཅིག་རྐྱང་ཆགས་བསྡད་རེད་ར། འོ་འདི་འདྲ་གཅིག་གཅིག་རེད། ད་ནི་ད་ང་ཚོས་ད་འདི་ལྟ་བུའི་ད་ང་ཚོ་གི་འདི་ཌི་ཨེན་ཨེ་ད་ཧ་ཅང་རིང་པོ་ཡོད་རེད། དཔེ་ཆ་བཞག་ན་ང་རང་ཚོའི་དཔེ་ལུས་ཀྱི་ཌི་ཨེན་ཨེ་ཅིག་ཁྱོད་རང་གི་གལ་སྲིད་ང་ཚོའི་ད་ལུས་པོའི་ནང་ལ་ཕྲ་ཕུང་ཧ་ཅང་མང་པོ་ཡོད་ར། ཕྲ་ཕུང་རེ་རེའི་ནང་ལ་ད་ལྟ་གོང་ནས་ཞུ་ཡ་ནང་བཞིན་ད་ཚོས་ཕུང་གྲངས་ཀ་46་46་ཡོད་ར། འདི་ཚང་མ་ང་ཚོ་ཚུར་ལེན་ནས་གལ་སྲིད་མཐུད་ནོ་བརྒྱབ་པ་ཡིན་ན་ལབ་རེད། གལ་མཐུད་ཀ་ནོ་བརྒྱབ་པ་ཡིན་ན་འདི་གི་རིང་ཚད་དེ་ང་ཚོ་གི་ས་ཡི་གོ་ལ་ནས་ཉི་མ་བར་དུ་ཕར་ཅིག་འཐེན། ཉི་མ་ནས་ཡང་ཚུར་ང་ཚོ་ས་ཡི་གོ་ལ་བར་ལ་འཐེན་ནས་འདང་གི་རེད། ད་རྒྱུ་དེ་ཚང་མ་ལ་ཧ་ཅང་རིང་པོ་ར། དཔེ་ཆ་བཞག་ན་ང་རང་ཚོ་ཉི་མ་ནས་ས་ཡི་གོ་ལ་གཉིས་བར་གྱི་རྒྱང་ཐག་དེ་ལ་ང་ཚོས་ད་ལྟ་ཀི་ལོ་མི་ཊར་ས་ཡ་150་ར། དེ་རྒྱུ་ཚང་མ་ལ་ས་ཡ་150་གཉིས་བསྡོམས་པ་ཡིན་ན་ས་ཡ་300་ར། འོ་དེ་རྒྱུ་ཚང་མ་ལ་ང་རང་ཚོའི་ལུས་པོའི་ནང་གི་ཚོས་ཕུང་ཚང་མ་གལ་སྲིད་ང་ཚོ་ཚུར་ལེན་ནས་ནར་ཡིན་ན། འོ་ད་ཚོས་ཕུང་ནང་གི་ཌི་ཨེན་ཨེ་ཚང་མ་ང་ཚོས་མཐུད་བརྒྱབ་ནས་ནར་ཡིན་ན། འོ་དེ་ལ་ང་ཚོའི་རིང་ཚད་དེ་ད་ང་ཚོ་གི་འོ་ཀི་ལོ་མི་ཊར་ས་ཡ་300་ནང་ཅིག་ཡོད་རེད་ཟེར་ནོ་དེ་འདྲ་ལབ་ན་འགྲིག་གི་འདུག་ར། འོ་ད་དེ་འདྲ་ནང་ཅིག་ད་ང་ཚོ་གི་ཚོས་ཕུང་གཅིག་ལ་ཚོས་ཕུང་གཅིག་གི་སྐོར་ལ་ང་ཚོ་ཡང་ངོ་སྤྲོད་བསྡུས་བསྡུས་ནང་ཅིག་ཞུས་ན་དེ་འདྲ་ནང་ཅིག་རེད། འོ་ད་ནི་ད་ང་ཚོ་གི་ད་ཕྲ་ཕུང་ཆ་བགོས་ལ་གཙོ་བོ་ཅིག་ར། ད་ང་ཚོ་ཕྲ་ཕུང་ཆ་བགོས་ཁོ་རང་མ་གཅིག་ག་ལ་ངོ་སྤྲོད་མ་བྱས་སྔོན་ལ་ངེས་དགོས་པ་ནང་ཆ་ཤས་ད་གོང་ནས་ཁ་ཤས་ཞུས་ཟིན་ཡིན་པ། འོ་ད་ནི་ད་ཕྲ་ཕུང་ཆ་བགོས་ལ་ཁོ་རང་དངོས་སུ་འགོ་བཙུགས་ཡ་ལ། ད་གཙོ་བོ་ཕྲ་ཕུང་ཆ་བགོས་ལ་དེ་ལ་ང་ཚོ་དབྱེ་བ་མ་སོང་ན་གཙོ་བོ་གཉིས་འདུག་ར། དབྱེ་བ་མ་སོང་གཙོ་བོ་གཉིས་ལ་ཕྱེ་ན་འགྲིག་གི་འདུག་དེ་ལ་ད་གཙོ་བོ་རྣམ་པ་ཚོ་འདི་པར་འདི་སྒང་ལ་གཟིགས། འདི་ལ་འདི་གི་བརྒྱུད་རིམ་འདི་ལ་ང་ཚོས་གཟུགས་ཕུང་གཉིས་བརྗེ་ལབ་གི་རེད། འདི་གི་བརྒྱུད་རིམ་འདི་ལ་ང་ཚོས་སྐྱེ་ཕུང་བཞི་བརྗེ་ལབ་གི་རེད། ད་འདི་གི་ང་ཚོ་བོད་སྐད་ནང་ལ་ཐ་སྙད་སྒང་ནས་ཏོག་ཙམ་ཅིག་ད་འོ་ཟིག་གོ་བ་ནང་ཅིག་ལོན་གི་འདུག་ཨ། དབྱིན་ཇིའི་ནང་ནས་འདི་ལ་མའི་ཊོ་སིས་ལབ་གི་རེད་ར། བོད་སྐད་ནང་ལ་ང་ཚོས་གཟུགས་ཕུང་གཉིས་བརྗེ་ལབ་བཞག་འདུག་གཟུགས་ཕུང་གཉིས་བརྗེ་ལབ་དགོས་པ་དེ་ཐོག་མའི་ཕྲ་ཕུང་གཅིག་དེ་ཐ་མ་དེ་ལ་གཉིས་ཆགས་འགྲོ་གི་འདུག་འོ་དེའི་རྒྱུ་མཚན་གྱིས་ང་ཚོ་གིས་ད་གཟུགས་ཕུང་གཉིས་བརྗེ་ནང་ཅིག་ལབ་བཞག་འདུག་འོ་ཚུར་ཕྱོགས་དེ་ལ་དབྱིན་ཇིའི་ནང་ནས་འདི་ལ་དེ་ནི་མ་ཡོ་སིས་ལབ་གི་རེད། མ་ཡོ་སིས། མ་ཡོ་སིས་ལབ་ཡ་དེ་ལ་བོད་སྐད་ནང་ལ་སྐྱེ་ཕུང་བཞི་བརྗེ་ལབ་གི་འདུག་དེ་འོ་ད་ག་རང་ན་ད་གིན་གོང་ནས་ཞུས་པ་ནང་འདི་དང་པོ་དེ་ལ་ད་ཕྲ་ཕུང་གཅིག་ཡོད་རེད་ར། དང་པོའི་ཐོག་མའི་ཕྲ་ཕུང་གཅིག་དེ་ཐ་མ་དེ་ལ་ཁོ་རང་ག་གི་ད་དེ་ལ་ང་ཚོས་བགོ་བཤའ་ནང་བརྒྱབ་ནས་ཐ་མ་ཐ་མ་དེ་ལ་བཞི་ཆགས་འགྲོ་གི་འདུག་ག་ད་ཅིག་དུས་ཚང་མ་ལ་འདི་ལ་ང་ཚོ་སྐྱེ་ཕུང་བཞི་བརྗེ་ལབ་དགོས་པ་དེ་གཙོ་བོ་ཐ་སྙད་ཁོ་རང་སྒང་ནས་ཏོག་ཙམ་ད་གོ་བ་ནང་ལེན་འགྲོ་གི་འདུག་འོ་དེ་གཅིག་གཅིག་ར། ད་ནི་ད་ལྟ་ང་ཚོ་གི་ད་གཟུགས་ཕུང་གཉིས་བརྗེ་དང་སྐྱེ་ཕུང་བཞི་བརྗེ་གཉིས་ཡོད་ར། དེའི་ནང་ནས་ད་ལྟ་གཟུགས་ཕུང་གཉིས་བརྗེ་ལབ་དེ་ཁོ་རང་གི་དགོས་པ་མ་སོང་ན་གཙོ་བོ་ག་རེ་རེད། ད་གཟུགས་ཕུང་གཉིས་བརྗེ་ལབ་གི་འདི་གི་ད་ཕྲ་ཕུང་ཆ་བགོས་ཀྱི་བརྒྱུད་རིམ་དེ་ག་དུས་བྱུང་གི་ཡོད་རེད། དེ་དགོས་པ་ག་རེ་ཡོད་རེད་ལབ་ན། འོ་ད་འདི་སྐོར་ལ་ཞུ་དགོས་ཀྱི་འདུག་ད་སྤྱིར་བཏང་གི་ད་གཟུགས་ཕུང་གཉིས་བརྗེ་གི་བརྒྱུད་རིམ་ཟེར་དེ་ད་ལྟ་ང་ཚོ་སྐར་ཆ་རེ་རེའི་ནང་ལ་བྱུང་བསྡད་ཡོད། ད་ང་ཚོ་སྐྱེས་ནས་མ་ཤི་བར་དུ་ང་ཚོ་གི་སྐར་ཆ་རེ་རེ་སྐར་མ་རེ་རེའི་ནང་ལ་ད་འདི་གི་བརྒྱུད་རིམ་དེ་རྒྱུན་མ་ཆད་པར་འགྲོ་བསྡད་ཡོད་རེད་ར། གལ་སྲིད་འདི་གི་གཟུགས་ཕུང་གཉིས་བརྗེ་གི་བརྒྱུད་རིམ་དེ་ཏག་ཏག་ཅིག་མ་འགྲོ་བ་ཡིན་ན་ང་ཚོ་ལ་ད་ན་ཚ་འདྲ་མི་འདྲ་བྱུང་ཡ་ན་འོ་དང་དེ་ནི་ཧ་ཅང་ཛ་དྲག་པོ་ཆགས་ན་ང་ཚོ་ལ་ད་སྐྲན་ནད་ཡོད་ར། འོ་དེ་ལྟ་བུ་ཡོང་ཡ་ཉེན་ཁ་ཡོད། འདི་བྱེད་དུས་ཙམ་པ་ལ་ད་གཟུགས་ཕུང་གཉིས་བརྗེ་གི་བརྒྱུད་རིམ་དེ་ཧ་ཅང་གི་གལ་ཆེན་པོ་ཆགས་བསྡད་འདུག་འོ་ད་དེ་ལྟ་བུའི་གཟུགས་ཕུང་གཉིས་བརྗེ་གི་བརྒྱུད་རིམ་དེ་ད་ང་ཚོ་སྐབས་མ་སོང་ན་ད་དགོས་པ་མ་སོང་ན་ག་རེ་ག་རེ་ཡོད་རེད་ལབ་པ་ཡིན་ན། ད་ང་ཚོའི་ལུས་པོའི་ནང་ལ་སྤྱིར་བཏང་ཕྲ་ཕུང་ད་གིན་གོང་ནས་ཞུས་ནང་ཁྲག་ཁྲིག་མང་པོ་ཡོད་རེད། ཡིན་ན་ཡང་དེ་ཕྲ་ཕུང་མང་པོ་ཞིག་ཤི་འགྲོ་གི་རེད། ད་ཁོ་རང་ཚོས་ད་ཁ་ཤས་ཚེ་ནང་རྫོགས་ནས་ཤི་འགྲོ་གི་རེད་ར། དེ་ལྟ་བུའི་ད་ཤི་འགྲོ་རྒྱུའི་ཕྲ་ཕུང་ཚོ་ཡང་ཚབ་ཅིག་དགོས་ཀྱི་རེད། དཔེར་ན་ང་ཚོ་ དཔེ་ཆ་བཞག་ན་ང་རང་ཚོ་པགས་པའི་ཕྲ་ཕུང་དེ་ད་ང་ཚོ་དཔེ་ཁོ་རང་ཚེ་ཚད་ནང་བཅུག་པ་ད་ཚེ་ཚད་ངེས་ཅན་ཅིག་ན་ཁོ་རྫོགས་འགྲོ་གི་ར། ཁོ་ཤི་འགྲོ་གི་ར། ད་འོ་དེ་ཤི་འགྲོ་རྒྱུ་དེ་ཚོ་ཡང་བསྐྱར་ཁ་གསབ་ཅིག་མ་ཐུབ་པ་ཡིན་ན་དེ་ནི་ང་ཚོ་ལ་ཡང་འདི་འདྲ་གཟུགས་པོ་དེ་ཚོ་དཔེ་ད་འདྲ་པགས་པ་དེ་འཕྲོ་བརླག་འགྲོ་ཡ་གི་ཉེན་ཁ་ཡོད་ར། ད་བྱེད་དུས་ཙམ་པ་ལ་ད་གཟུགས་པོ་ཉིད་ཅིག་གི་དགོས་པ་གཅིག་དེ་ང་ཚོ་ཤི་ཟིན་པའི་ཕྲ་ཕུང་དེ་ཚོ་ད་ཁོ་ཚོ་ལ་བསྐྱར་གསོ་མ་སོང་ན་ཅི་ཡ་ཁ་གསབ་བྱེད་ཡ་དེ་ཅིག་ཆགས་བསྡད་དུས་ར། དེ་ནས་གཉིས་པ་དེ་རྙིང་ཟིན་པའི་ཕྲ་ཕུང་ནི་ཁ་གསབ་བྱེད་པ། རྙིང་ཟིན་པ་ལབ་ཡ་དེ་ད་ཁོ་རང་གི་ཚེ་ཚད་མ་རྫོགས་ནའོ་དེའི་བར་རོ་ནི་ད་ཁོ་རང་རྙིང་པ་ནོ་ཆགས་འཕྲོ་བརླག་འགྲོ་ནི་ད་དེ་འདྲ་ཡོད་རེད། དཔེ་ཆ་བཞག་ན་ང་ཚོའི་གཟུགས་པོ་ལ་ད་རྨས་ནའོ་ཚིག་ཡིན་ན་ཡང་ང་ཚོའི་ཕྲ་ཕུང་མང་པོ་ཞིག་འཕྲོ་བརླག་འགྲོ་གི། དེའི་སྐབས་སུ་ཕྲ་ཕུང་དེ་རྙིང་པ་ཆགས་ཡོང་ན་ཁོ་འཕྲོ་བརླག་འགྲོ་ནི་ཤི་ད་ཁོ་འཕྲོ་བརླག་འགྲོ་ཤག་གི་ར། འོ་དེ་ཚོ་ཡང་ང་ཚོས་ཁ་གསབ་བྱེད་དགོས་རེད། དེ་ལ་ཡང་ད་ལྟ་གཟུགས་པོ་ཉིད་ཅིག་གི་བརྒྱུད་རིམ་དེ་འགྲོ་དགོས་ཀྱི་འདུག་འོ་དེ་ནས་དེ་རྗེས་ལ་ང་ཚོ་གི་ད་ཡང་བྱེད་ལས་གསར་བ་ཅན་གྱི་ཕྲ་ཕུང་སྐྱེད་སྐྲུན་བྱེད་པ་ཟེར་ན་ཡང་མཚམས་རེ་མཚམས་རེ་ད་ང་ཚོ་ཡང་གཟུགས་པོའི་ནང་ལ་ཡང་དཔེ་ཆ་བཞག་ན་ང་ཚོ་ལ་ཅིག་ད་སོ་སོ་གི་གནས་སྟངས་གསར་བ་ཅིག་ལ་སླེབས་ན་དེ་ལ་ཡང་སྐྱེ་དངོས་རིག་པའི་སྒང་ནས་ད་འཕེལ་འགྱུར་འགྲོ་དགོས་ཀྱི་འདུག་དེ་ལྟ་བུའི་ཡང་སྐབས་རེ་སྐབས་རེ་དེ་ལྟ་བུའི་ཡང་གནས་སྟངས་ཅིག་གི་འོག་ལ་ང་ཚོ་ལ་ཡང་ཅིག་ད་ཕྲ་ཕུང་གསར་བ་དེ་འདྲ་དགོས་སྐབས་ཡོང་གི་ར། དེ་ལ་ད་ང་ཚོས་ད་ག་ལབ་དགོས་རེད། བྱེད་ལས་གསར་བ་ཅན་གྱི་ད་ཕྲ་ཕུང་། འོ་དེ་ལྟ་བུའི་ད་བརྒྱུད་རིམ་ནང་གཙོ་དགོས་པ་ནང་གཙོ་བོ་གསུམ་ནང་གཅིག་རེད་དོ། འོ་ད་རྣམ་པ་ཚོས་པར་འདི་སྒང་ལ་གཟིགས་ཡིན་ན་ད་ང་ཚོའི་སྤྱིར་བཏང་གཟུགས་པོའི་ནང་ལ་ཕྲ་ཕུང་མང་པོ་ཡོད་རེད། འདི་འདྲ་བོ་ཡིན་ན་ཕྲ་ཕུང་ང་ཚོའི་ཐང་ཐང་ཅིག་ད་ཕྲ་ཕུང་ཡག་པོ་ཅིག་ར། འདི་ཡིན་ན་ཕྲ་ཕུང་ཁོ་རང་འཕྲོ་བརླག་འགྲོ་རྒྱུ་ནོ་ཅིག་ར། ཁོ་རང་འདི་ཚོ་ཚང་མ་ད་ནུས་མེད་འགྲོ་རྒྱུ་ནོ་ཅིག་རེད། ད་འོག་ནས་ད་ག་ར་འདི་ང་ཚོའི་པར་རང་གི་སྒང་ནས་ད་ལེན་རྒྱུ་ཡིན་ན་འདི་དངོས་གནས་དེ་རེད། འདི་པར་དངོས་གནས་ལ་ཡིན་ན་ང་ཚོ་ལ་ཕྲ་ཕུང་དངོས་གནས་དེ་ཡིན་ན་འདི་གཙོ་བོ་ཁོ་རང་ཏག་ཏག་ནོ་ཅིག་འདུག་གཅིག་ནས་དེ་གཉིས་དང་ཚང་མ་ཏག་ཏག་འདུག་འདི་ཕྲ་ཕུང་འཕྲོ་བརླག་འགྲོ་རྒྱུ་རེད། ད་འཕྲོ་བརླག་འགྲོ་རྒྱུ་ཡིན་ན་ད་ཁོ་པར་སྒང་ནས་ཡིན་ན་ཁོ་ལ་ཏག་ཏག་ཅིག་མི་འདུག་འདི། འོ་དེ་བྱེད་དུས་ཙམ་པ་ལ་ད་ང་ཚོའི་གཟུགས་པོ་གི་ཕྲ་ཕུང་དེ་ཚོ་བསྐྱར་གསོ་བྱེད་ཡ་ལ་ད་འདི་ལྟ་བུའི་ད་གཟུགས་ཕུང་། འོ་ཉིད་ཀྱི་བརྒྱུད་རིམ་འདི་ཧ་ཅང་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་ནི་ད་ལྟ་གོང་ནས་ང་ཚོས་ཞུས་ཟིན་པ་རེད། ད་ང་རང་ཚོའི་འགྲོ་བ་མི་གི་ད་ལྟ་གཟུགས་པོའི་ནང་གི་ད་ཕྲ་ཕུང་མང་པོ་ཅིག་ཁོ་རང་ད་ག་ལབ་དགོས་རེད། ཁ་ཤས་འཕྲོ་བརླག་འགྲོ་གི་རེད། ཁ་ཤས་སོ་སོ་ཚེ་རྫོགས་འགྲོ་གི་རེད། ད་འདི་རྒྱུ་མཚན་གྱིས་ད་ན་ཕྲ་ཕུང་སོ་སོ་ལ་ཁོ་རང་ཚེ་ཚད་ནང་མ་སོང་བ་ག་རེ་ག་རེ་ཡོད་རེད་ཟེར་དེ་ཡོང་གི་ར། དཔེར་ན་ང་ཚོ་མི་སོ་སོ་ལ་ཚེ་ཚད་ཡོད་རེད། དཔེར་ན་དེ་ནང་ཕྲ་ཕུང་རེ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 ་ལ་ཁོ་རང་ཚོ་ཚེ་ཚད་ཡོད་རེད་ར། འོ་དེ་ད་སྤྱིར་བཏང་ང་ཚོའི་གཟུགས་པོའི་ནང་ལ་ད་དེ་ལྟ་བུའི་ད་ཕྲ་ཕུང་དང་དབང་ཕྲ་མང་པོ་ཞིག་ཡོད་རེད། ན་དེའི་ནང་ནས་ང་ཚོས་ད་དཔེ་མཚོན་ཁ་ཤས་ཅིག་ཞུ་གི་ཡིན་ར། དང་པོ་དེ་ལ་ང་ཚོས་ད་ཁྲག་དཀར་ཕྲ་ཕུང་དེ་རེད། ཁྲག་དཀར་ཕྲ་ཕུང་འདྲ་བོ་ཡིན་ན་ཁོ་རང་གི་ཚེ་ཚད་དེ་ཆུ་ཚོད་10་རེད་ར། ཆུ་ཚོད་10་གི་ནང་ལ་ད་ཁྲག་དཀར་ཕྲ་ཕུང་ཅིག་ཁོ་རང་དུས་ཚོད་རྫོགས་འགྲོ། དུས་ཚོད་རྫོགས་ཡིན་ན་དེ་ནས་ད་ཁོ་རང་ཁྲག་དཀར་ཕྲ་ཕུང་དེ་ཡང་ཁོ་རང་ཁ་གསབ་བྱེད་དགོས་རེད། དེ་ཁ་གསབ་བྱེད་ཡ་ལ་ད་ལྟ་གོང་ནས་ཞུས་པ་ནང་བཞིན་གཟུགས་ཕུང་ད་ལྟ་ཉིད་ཀྱི་བརྒྱུད་རིམ་དེ་འགྲོ་དགོས་ཀྱི་འདུག་ད་ག་ནང་བཞིན་ང་རང་ཚོ་ཕོ་བའི་ཕྲ་ཕུང་ད་ཕོ་བའི་ཕྲ་ཕུང་དེ་གི་ཚེ་དེ་ཚོ་ཉི་མ་གཉིས་ནང་གཅིག་རེད་དོ། ཉི་མ་གཉིས་ཀྱི་ནང་ཁོ་ཚེ་རྫོགས་འགྲོ་གི་འདུག་དེ་ནས་ང་ཚོའི་ཁམས་དཀར་ཕྲ་ཕུང་དེ་རེད། ཁམས་དཀར་ཕྲ་ཕུང་གི་ཚེ་ཚད་དེ་ཉི་མ་གཉིས་ནས་ཉི་མ་གསུམ་གྱི་བར་རེད་དོ། དེ་ནས་ང་ཚོའི་རྒྱུ་མའི་ཕྲ་ཕུང་རེད། རྒྱུ་མའི་ཕྲ་ཕུང་དེ་གཙོ་བོ་ད་ཉི་མ་གསུམ་ནང་གཅིག་རེད་དོ། ད་འདི་ཚོ་ཚང་མ་ཁོ་རང་ཚོའི་ཚེ་རྫོགས་དུས་ཙམ་པ་ལ་ད་གིན་གོང་ནས་ཞུས་པ་ནང་བཞིན་འོ་ང་ཚོ་གི་གཟུགས་ཕུང་ཉིད་ཀྱི་བརྒྱུད་རིམ་དེ་བེད་སྤྱོད་བཏང་ནས་ཁོ་རང་ད་བསྐྱར་གསོ་བྱེད་དགོས་ཀྱི་ར། དེ་ནས་ང་རང་ཚོའི་ཁྲག་མིག་ལབ་ཡ་ཅིག་འདུག་གཟུགས་པོའི་ནང་ཁྲག་གི་རིགས་ལ་ཡང་ཁྲག་མིག་ལབ་ཡ་ཅིག་འདུག་འོ་དེ་ཚེ་ཚད་དེ་ད་གཙོ་བོ་ཉི་མ་10་ནང་གཅིག་རེད་དོ། དེ་ནས་ང་ཚོ་མིག་གི་པྲ་ཚིལ་གི་ད་ལྟ་ཚེ་ཚད་དེ་ཉི་མ་10་རེད་ཤག་ཡང་། དེ་ནས་ང་ཚོ་པགས་པའི་ཕྲ་ཕུང་དེ་རེད། ད་པགས་པའི་ཕྲ་ཕུང་དེ་གཙོ་བོ་ཉི་མ་21 28་ནང་ད་གཙོ་བོ་ཉི་མ་20་གྲངས་ཅིག་རེད་དོ། དེ་ནས་དེ་རྗེས་ལ་ང་ཚོ་མཁྲིས་པའི་ཕྲ་ཕུང་དེ་རེད། མཁྲིས་པའི་ཕྲ་ཕུང་གི་ཚེ་ཚད་དེ་ཉི་མ་120་ནང་གཅིག་འདུག་དེ་ནས་མཆིན་པའི་ཕྲ་ཕུང་རེད། མཆིན་པའི་ཕྲ་ཕུང་དེ་ཉི་མ་300་ནས་ཉི་མ་500་བར་བར་དེ་རེད་དོ། དེ་ནས་ང་ཚོ་གཤེར་མའི་ཕྲ་ཕུང་རེད། གཤེར་མའི་ཕྲ་ཕུང་དེ་ལོ་1་ནང་གཅིག་རེད་དོ། དེ་ནས་རུས་པའི་ཕྲ་ཕུང་རེད། རུས་པའི་ཕྲ་ཕུང་དེ་ལོ་25་ནས་ལོ་30་བར་བར་ནང་གཅིག་རེད་ཤག་དེ་ནས་དབང་རྩ་ཕྲ་ཕུང་། སྤྱིར་བཏང་དབང་རྩ་ཕྲ་ཕུང་ལབ་དུས་ཙམ་པ་ལ་ད་ང་ཚོ་སྤྱིར་བཏང་ཁོ་རང་དཔེ་དབང་རྩ་ཕྲ་གཟུགས་དེ་ཚོ་ད་གཙོ་བོ་ཁོ་རང་ད་ག་ལབ་དགོས་ཆ་བགོས་ནང་བྱས་མེད་ཟེར་དགོས་རེད་ར། ཁོ་ང་ཚོ་མི་ཚེ་གང་ཚང་ནང་གཅིག་ལ་ད་གལ་སྲིད་ང་ཚོ་ད་དབང་རྩ་ཕྲ་ཕུང་ཅིག་འཕྲོ་བརླག་འགྲོ་ན་དེ་ནས་ཡང་བསྐྱར་དེ་ང་ཚོ་གི་ད་ལྟ་འདི་གི་ཕྲ་ཕུང་གཟུགས་ཕུང་ཉིད་ཀྱི་བརྒྱུད་རིམ་དེ་བརྒྱུད་ནས་ཁོ་ག་ལབ་དགོས་རེད་བསྐྱར་གསོ་བྱས་དེ་ཧ་ལམ་ད་མི་ཡི་བཟོ་ནང་བྱས་བསྡད་ཀྱི་འདུག་ར། ད་འདི་ལ་ང་ཚོ་ལོ་60་ནང་ལབ་བཞག་འདུག་ད་རྡོག་རྡོག་དེ་གོང་ནས་ཞུས་པ་ནང་བཞིན་ང་རང་ཚོའི་ད་གཟུགས་པོའི་ནང་གི་ད་ཕྲ་ཕུང་སོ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 ་ལ་ད་ཁོ་རང་ཚོ་ཐུན་མོང་མ་ཡིན་པའི་ཚེ་ཚད་རེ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 ་ཡོད་རེད། འོ་དེ་ལྟ་བུའི་སོ་སོ་ལ་ཚེ་ཚད་རེ་རེ་རེ་ཡོད་དུས་ཙམ་པ་ལ་ད་སོ་སོའི་ཚེ་ཚད་དེ་རྫོགས་སོང་དུས་ཙམ་པ་ལ་ད་ཕྲ་ཕུང་དེ་ད་ང་ཚོས་ད་འཕྲོ་བརླག་འགྲོ་བཞག་གི་ར། དེ་ནས་དེ་ལ་ང་ཚོས་ད་ཁ་གསབ་བྱེད་དགོས། དེ་ལྟ་བུའི་ད་ཕྲ་ཕུང་དེ་ཁ་གསབ་བྱེད་མ་ཐུབ་པ་ཡིན་ན། དེ་ནས་ད་གིན་གོང་ནས་ཞུས་པ་ནང་བཞིན་ད་ང་གཟུགས་པོ་ལ་ད་དཀའ་ངལ་ཅིག་ཡོང་གི་ར། འོ་དེ་ལྟ་བུ་ཡོང་ཡ་ལ་ཡང་ང་ཚོ་གི་ཡོང་ས་ནོ་ད་དེ་ལྟ་བུའི་ཕྲ་ཕུང་ཅིག་འཕྲོ་བརླག་འགྲོ་ཡིན་ན་དེ་གི་ཁོ་ཡོང་ས་ནོ་དེ་ལ་ང་ཚོ་གཟུགས་པོའི་ནང་ལ་ཡང་མ་རྐང་ཕྲ་ཕུང་ལ་སི་ཊེམ་སེལ་ལ་མང་པོ་ཡོད་རེད། དེ་ཚོ་བརྒྱུད་ནས་དང་ཁོ་ཚོ་ལ་ཡང་བསྐྱར་གསར་བ་དེ་བཟོ་དགོས་ར། འོ་དེ་དེའི་སྔོན་ལ་ང་ཚོ་ཕྲ་ཕུང་ད་ནི་གཟུགས་པོའི་ནང་ལ་ཕྲ་ཕུང་དེ་ཚོ་ལ་ཡང་བྱ་ར་མཁན་དེ་འདྲ་ཅིག་ཡོད་རེད། ད་ལྟ་ཉིན་ནོ་ལྟ་རྟོག་བྱེད་ཉིན་ནོ་ཅིག་ལྟ་རྟོག་བྱེད་ཉིན་དེ་ད་ཕྲ་ཕུང་གང་ལ་འཕྲོ་བརླག་འགྲོ་གི་འདུག་གོ། དཔེར་ན་ད་སོ་སོའི་ཁོར་ཡུག་ལ་ལྟ་ནས་སོ་སོའི་ཉེ་འཁོར་གྱི་ཕྲ་ཕུང་གང་འཕྲོ་བརླག་འགྲོ་གི་འདུག་དེ་ལྟ་བུའི་ད་འཕྲོ་བརླག་འགྲོ་ཧ་གོ་ན་སོ་སོའི་ཁ་ཐུག་གི་ཡར་བརྡ་ནོ་བཏང་ནས་ད་ནི་ཕྲ་ཕུང་དེ་ཚོ་གི་ད་དེ་ལྟ་ཆ་བགོས་བྱེད་དགོས་ཀྱི་འདུག་ཟེར་དེ་ལྟ་བུའི་བཀའ་ནོ་གཏོང་གི་ར། དེ་ལྟ་བུའི་བཀའ་དེ་ད་ནི་ད་ཧ་གོ་ནས་ད་ནི་ཕྲ་ཕུང་སོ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 ་གི་ད་ཆ་བགོས་བྱེད་དགོས་ཡ་དེ་རེད་ར། ད་རྡོག་རྡོག་ནང་འོ་དེ་རིང་ཞུ་ཡ་དེ་དེ་རེད། ད་ང་ཚོས་ཞུས་ད་འདི་ག་རེ་ཞུས་རེད་ལབ་ན། དེ་རིང་ང་ཚོས་ད་སྤྱིར་བཏང་གི་ཕྲ་ཕུང་གི་ཆ་བགོས་བྱེད་ཡ་དེ་ད་གཙོ་བོ་ཁོ་རང་ལ་ཕྲ་ཕུང་ཆ་བགོས་བྱེད་ཡ་ལ་སྔོན་ལ་འགྲོ་དགོས་ཡ་གཙོ་བོ་ག་ཚད་ག་ཚད་ཡོད་མེད་དོ། ད་ནི་ཕྲ་ཕུང་ཆ་བགོས་བྱེད་ཡ་གཙོ་བོ་གཉིས་དེ་ད་གཟུགས་ཕུང་གཉིས་བརྗེ་དང་སྐྱེ་ཕུང་བཞི་བརྗེ་གཉིས་སྐོར་ལ་ང་ཚོས་ད་ངོ་སྤྲོད་མ་སོང་བསྡུས་བསྡུས་ཅིག་བྱས་ཟིན་པ་རེད། འོ་དེ་ནས་ད་འདི་གི་ལེ་ཚན་རྗེས་མ་དེ་ནང་ལ་ང་ཚོས་ད་གཟུགས་ཕུང་གཉིས་བརྗེ་ཁོ་རང་སྐོར་ལ་ད་ངོ་སྤྲོད་ང་ཚོས་ད་ཏོག་ཙམ་ད་ག་ལ་གོ་རྗེས་མ་ནང་ཞུ་གི་ཡིན། འོ་དེ་ནས་དེ་རིང་སྐབས་སུ་བབ་པ་ང་ཚོས་ད་འདི་ལ་མཚམས་བཞག་ཡིན། དེ་ནས་ང་ཚོ་ལེ་ཚན་རྗེས་མའི་ནང་ལ་བསྐྱར་དུ་མཇལ་ཡོང་། ཐུགས་རྗེ་ཆེ།